འོ་ངེད་ཀྱི་བཀྲ་ཤིས་ཊི་བེ་ཊན་ངེད་ཀྱི་ཡུ་ཊུབ་ཀྱིས་མཚོན་པའི་དྲ་རྒྱ་གསན་གཟིགས་གནང་མཁན་ཚང་མ་ལ་ཡ། ཨ་ནི་འབྲོག་རི་བོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ནས་ཐོག་མར་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ང་ད་ལྟ་གྲྭ་ཚང་གི་ཐབ་རིལ་འགྲོ་ལ་ཉེ་བ་ཆགས་བསྡད་ཡོད། ད་ལྟ་ཞོགས་ཀའི་སྔ་པོ་ཆུ་ཚོད་6་པ་ཆགས་བསྡད་ཤག་ཨ་ནི་ད་ལྟ་གསལ་བསྒྲགས་ཅིག་རྣམ་པ་ཚོ་ལ་ཡ་གསལ་བསྒྲགས་གལ་ཆེན་པོ་ཅིག་ཞུ་ན་བསམ་དྲན་སོང་། ད་ལྟ་ཞུ་མ་བཞག་ན་ཡང་ཐབ་རིལ་འགྲོ་དུས་དེ་ཁ་པར་འཁྱེར་ཆོག་གི་མི་འདུག་དེ་ནས་ད་ཉེ་ཆར་ཉི་མ་གསུམ་ཙམ་གོང་ལ་ཡང་ངེད་ཀྱི་དགེ་ལུགས་རྒྱུགས་སྤྲོད་ཆེན་པོ། ཨ་ནི་ལོ་ངོ་ད་སྙན་གྲགས་ཅན་གྱི་དཔེ་དགེ་ལུགས་རྒྱུགས་སྤྲོད་ཆེན་པོ་ལོ་ངོ་6་གི་རིང་ལ་ཡང་ཨང་དང་པོའི་གི་བྱ་དགའ་བཞེས་མྱོང་མཁན་དང་། དེང་རབས་ཀྱི་ཚན་རིག་ལ་ཡང་ཐུགས་སྣང་ཆེན་པོ་ཡོད་མཁན། ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་དཔེ་ཁྲིད་དགེ་རྒན། ཨ་ནི་རྒན་ཐབས་མཁས་ལགས། ད་ཡོངས་གྲགས་ལ་རྒན་ཐབས་མཁས་ཞུ་གི་འདུག་མཚན་ཆ་ཚང་ཞུ་ན་རྒན་ཐབས་མཁས་བློ་གྲོས་ལགས། ཨ་ནི་དགེ་བཤེས་ལགས་ལ་ཡང་འདུག་སེ་བྱས། ད་གདན་ས་ཆེན་པོ་གཅིག་ནང་སློབ་གཉེར་བྱེད་མཁན་གཅིག་ངོས་ནས་བཤད་པ་ཡིན་ན་དཔེ་ཆ་ལྟ་ལུགས་ལྟ་སྟངས་ག་འདྲས་སེ་ལྟ་དགོས་རེད། འདི་གཅིག་བྱས། ཨ་ནི་མཉམ་དུ་ཨ་ནི་གདན་ས་ཆེན་པོ་གཅིག་གི་སློབ་གཉེར་བ་གཅིག་གི་ད་དགེ་འདུན་པ་གཅིག་གི་ཚན་རིག་སྦྱང་དགོས། དེང་རབས་ཀྱི་ཚན་རིག་དེ་ཚོ་སྦྱང་དགོས་གནད་འགག་ག་ཚོད་རེད་ཟེར་ཡ་གི་ད་གང་ལྟར་བརྗོད་གཞི་དེ་གཉིས་ཐོག་ལ་ཡ་འདུག་སེ་བྱས་ཉེ་ཆར་ད་ཉི་མ་སྤྱི་ཟླ་བྱས་ན་སྤྱི་ཟླ་དང་པོའི་ཕྱི་ཚེས་20། ད་ཉི་མ་གསུམ་ཙམ་གོང་ལ་རེད་བ། གཟའ་ཟླ་བ། ད་དེ་རིང་གཟའ་པ་སངས་འཁེལ་བསྡད་ཡོད་རེད་བ། ཉི་མ་བཞི་ཙམ་སྔོན་ལ་ཞུ་དགོས་རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་བཅར་འདྲི་འདི་ཞུས་ལེགས་པར་གྲུབ་སོང་། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ཆོས་གྲོགས་མང་པོ་ཞེ་པོ་ཅིག་གིས་ད་འདི་ཁྱབ་བསྒྲགས་མགྱོགས་པོ་བཏང་རོགས་བྱེད། མགྱོགས་པོ་བཏང་རོགས་བྱེད་ཟེར་རེ་བ་འདི་འདྲ་ཞུ་གི་འདུག་ར། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འཇང་དགུན་ཆོས་ལ་ཡ་ད་ལྟ་ད་སློབ་གཉེར་ད་དཔེ་ཆ་སྡོམ་རྒྱབ་དགོས་ཡ་རྒྱབ། རྩོད་དགོས་ཡ་རྩོད། མང་ཆེ་བ་ཚར་སོང་། ད་ལྷོད་ལྷོད་འདྲ་པོ་བསྡད་ཡ་མ་གཏོགས་ལྷག་མ་སོང་། འདི་ཁྱབ་བསྒྲགས་མགྱོགས་པོ་བཏང་རོགས་བྱེད་ཟེར། ད་གཅིག་ཆོས་གྲོགས་གཅིག་མ་རེད་གཉིས་མ་རེད་རོགས་མང་པོ་ཞེ་པོ་ཅིག་གིས་རེ་བ་ཞུ་ཡོང་གི་འདུག་ཨ་ནི་འདི་འདྲ་ཡིན་ཙང་ངས་ཀྱིས་དེ་བརྙན་ཐུང་དེ་དེ་རིང་དགོང་དག་འདུག་སེ་ཁྱབ་བསྒྲགས་བཏང་ཡ་ཡིན། འོ་འདི་འདྲ་ཞུ་ཡ་ཡིན་རོ། ཨ་ནི་བརྙན་ཐུང་དེ་སྐར་མ་1་ནས་33་བར་དུ་དཔེ་ཆ་ལྟ་སྟངས་ཀྱི་རིམ་པ་དེ་བྱས། སྐར་མ་33་ནས་དེ་ནས་མ་ཚར་བར་དུ་ཕར་མཇུག་མ་རྫོགས་ཀྱི་བར་དུ་ཨ་ནི་ཚན་རིག་སྦྱང་དགོས་ཡ་གི་གནད་འགག་ཅིག་ཡོད་རེད་བ། འོ་འདི་སྐོར་ལ་བཅར་འདྲི་ཞུས་བཞག་པ་ཅིག་ཆགས་བསྡད་ཡོད། འོ་འདི་འདྲ་ཞུ་ཡ་ཡིན། རྩ་བའི་ད་ལྟ་དེ་དགའ་ལྡན་ལ་ཡ་ད་ཁག་ཅིག་ལ་ཡང་དྲ་ལམ་ཡག་པོ་ཞེ་པོ་འདུག་གསུངས་འདུག་ཁག་ཅིག་ལ་ཡང་དྲ་ལམ་སྐྱོ་པོ་འདྲ་ཞིག་འདུག་གསུངས་འདུག་ཨ་ནི་ངས་ཀྱི་འཇང་དགུན་ཆོས་ཚར་ནས་ཁྱབ་བསྒྲགས་བཏང་དགོས་དྲན་པ་རེད་དེ། ཡིན་ན་ཡང་ད་འཇང་དགུན་ཆོས་ཚར་ནས་ཡང་བེ་ལ་ཀུ་པེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་དང་ཡང་འདིའི་རྗེས་ལ་གསུང་ཆོས་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་ཨ་ནི་བརྙན་ཐུང་དེ་ད་ཚ་པོ་ཚ་པོ་དེ་འདྲ་ཕར་ཁྱབ་བསྒྲགས་མ་བཏང་བ་བྱས། ཨ་ནི་མར་ཅིག་རྙིང་པ་དེ་འདྲ་ཆགས་བསྡད་པ་ཡིན་ན། ནས་ཡང་གི་ཁ་ལག་མ་སོང་བྲོ་བ་མེད་མཁན་ཆགས། མི་དེ་ཚོ་གསན་གཟིགས་གནང་སྙིང་མ་བྲོ་ཡ་དེ་འདྲ་ཆགས་འགྲོ་ཡ་ཕྱོགས་གཅིག་ལ་གནས་སྟངས་དེ་འདྲ་ཆགས་ས་རེད་བསམ་ས་འདྲ་ཞིག་འདུག་འོ་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་གི་ངེད་ཀྱི་ཉེ་ཆར་གྱི་ལས་འཆར་དེ་འགྱུར་བ་ཏོག་ཙམ་བཏང་དགོས་བྱུང་སོང་། དེ་ཡིན་དུས་དེ་རིང་དགོང་དག་འདུག་སེ་ཁྱབ་བསྒྲགས་བཏང་ཡིན། ད་གང་ལྟར་དྲ་ལམ་ཡག་པོ་ཡོད་མཁན་ཚོ་གསན་འགྲོ་གི་རེད་བ། ཨ་ནི་དྲ་ལམ་ཡག་པོ་མེད། དཀའ་ངལ་འཕྲད་མཁན་དཀའ་ངལ་ཡོད་མཁན་ཚོ་ད་ཅིག་ཡང་ག་ལེ་ག་ལེ་བྱས་ནས་མི་དོ་སྣང་ཡོད་མཁན་ཅིག་ཡིན་ན་ནི་རྗེས་ལ་ག་ལེ་ག་ལེ་གསན་འགྲོ་ག་ད་ལྟ་བརྙན་ཐུང་དེ་ཉར་ཚགས་ཡག་པོ་གནང་བྱས། ལགས་སོ། ཨ་ནི་རྣམ་པ་ཚོ་གལ་སྲིད་བརྙན་ཐུང་དེ་གང་ལྟར་ངེད་ཀྱི་དེ་རིང་དགོང་དག་ཁྱབ་བསྒྲགས་བཏང་ཡག་གི་བརྙན་ཐུང་དེ་སྣང་བ་འགྲོ་བ་ཡིན་ན་ཨ་ནི་གང་མང་མང་ཅིག་ངེད་ཀྱི་ད་ཡུ་ཊུབ་སྒང་ལ་སབ་སི་ཀ་རའིབ་ཚོགས་ཞུགས་ཅིག་གནང་རོགས་གནང་ཟེར་ཅིག་ཞུ་ཡ་ཡིན། གང་མང་མང་ཅིག་སབ་སི་ཀ་རའིབ་ཟེར་གྱི་རེད་བ། འོ་འདི་གཅིག་བྱས། དེ་ནས་མི་གཞན་ལ་ཕན་སེམས་ཀུན་ནས་བསླངས་ཏེ་ཨ་ནི་གང་མང་མང་ཅིག་ཕར་ཚུར་བརྒྱུད་སྐུར་གནང་རོགས་གནང་ཟེར་ཅིག་འོ་འདི་རེ་འདུན་ཞུ་ཡ་ཡིན། ལགས་སོ། ད་རང་ཡིན། ཐུགས་རྗེ་གནང་།